དབུ་མའི་ལམ་ཉམས་བཞེས་གནང་ཡ་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཡིན་ཟེར་དེ་འདྲའི་དགོངས་པ་བཞེས་མཁན་དང་བཀའ་གནང་མཁན་དང་ཕྱི་ལོགས་ཀྱི་མིས་མཐོང་བསྡད་པ་དེ་འདྲ་མང་པོ་ཡོད་རེད། དེའི་མཐོང་ཚུལ་དེ་མེད་པ་བཟོ་དགོས་ཡ་ད་དངོས་ཡོད་གནས་ཚུལ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེས་དབུ་མའི་ལམ་གྱི་སྲིད་བྱུས་འཛིན་ན་ཡག་པོ་ཡོང་ས་རེད་ཟེར་ནས་དགོངས་འཆར་ངེས་པར་དུ་གནང་ཡོད་རེད། ཐོག་མ་ལམ་སྟོན་གནང་མཁན་སྐྱབས་མགོན་རིན་པོ་ཆེ་རང་རེད། ཡིན་ནའི་དེའི་རྗེས་ལ་ང་རང་ཚང་མས་མཁྱེན་གསལ་ནང་བཞིན། 80 གྲངས་ནས་བྱས་ནས། ཐོག་མ་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་གསལ་བསྒྲགས་མ་གནང་གོང་ནས་70 དོན་གྲངས་ནས་བྱས་ནས་སྐྱབས་མགོན་རིན་པོ་ཆེས་མང་གཙོའི་བརྒྱུད་རིམ་རིམ་པའི་ནང་ནས་མི་མང་གིས་ཐག་གཅོད་གནང་པའི་གནས་སྟངས། གྲོས་ཚོགས་ཀྱིས་ཐག་གཅོད་གནང་པའི་གནས་སྟངས། དམིགས་བསལ་ཚོགས་ཆེན་ཁག་གིས་ཐག་གཅོད་གནང་པའི་གནས་སྟངས། དེ་བྱས་དེ་ང་ཚོ་ཐུགས་ལ་བཞག་ནས་འདི་མི་མང་རང་གིས་ཐག་གཅོད་བྱས་པའི་སྲིད་བྱུས་ཅིག་ཡིན་པ་མ་གཏོགས། སྐྱབས་མགོན་རིན་པོ་ཆེའི་བཀའ་ལ་བརྩིས་ནས་ཐག་གཅོད་བྱས་པ་ཅིག་དང་། ཡང་རྒྱལ་བ་རིན་པོ་ཆེ་ཐུགས་བཙན་དབང་གི་ཐོག་ནས་མི་མང་ལ་ཡ་དེ་འདྲ་བྱེད་དགོས་རེད་ཟེར་བཀའ་གནང་བཞག་པ་མེད་པ། མང་གཙོའི་རང་དབང་ཆ་ཚང་ལོངས་སུ་སྤྱད་པའི་ཐོག་ནས་སྡིངས་ཆ་རིམ་པའི་ཐོག་ལ་གོ་བསྡུར་དང་བསམ་གཞིག་ལྷུག་པོ་བྱས་པའི་མཐའ་ལ་ཡ་མི་མང་གིས་རང་འདོད་ཀྱི་ཐོག་ནས་ཐག་གཅོད་བྱས་པའི་རྒྱ་ཆེ་མང་ཚོགས་ཀྱི་གཞིས་བྱེས་གཉིས་ཀྱི་རྒྱ་ཆེ་མང་ཚོགས་ཀྱི་མང་མོས་ཡོད་པའི་གནས་བབ་ཅིག་ཡིན་པ། དེ་ལ་བརྟེན་ནས་ཨ་ནི་མོས་མཐུན་རྒྱབ་སྐྱོར་གནང་གི་ཡོད་པ། དེ་གནས་ཚུལ་འདི་རང་རང་སོ་སོའི་ཐུགས་ནང་ལ་གསལ་པོ་ཡོད་དགོས་ཡ་ཅིག་ད། ཕྱི་ལོགས་ལ་གསལ་བསྒྲགས་གནང་པའི་སྐབས་ལ་ཡིན་ནའི་རེད། གོ་སྐོན་གནང་པའི་སྐབས་ལ་ཡིན་ནའི་རེད། ལས་འགུལ་གནང་པའི་སྐབས་ལ་ཡིན་ནའི་རེད། དེ་ཚོ་ཚང་མའི་སྐབས་ལ་ཡ། འདི་མི་མང་གི་བསམ་ཚུལ་ཡིན་པ་མ་གཏོགས། རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཀྱི་ཡོད་པ་དང་རྒྱལ་བ་རིན་པོ་ཆེས་མར་བསྐུར་བཞག་པ་ཞིག་མིན་པ་དེ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་འདྲས་སོང་ཡིན་ཙང་། དབུ་མའི་ལམ་གྱི་སྲིད་བྱུས་ལ་མོས་མཐུན་དང་རྒྱབ་སྐྱོར་མི་གནང་མཁན་ཚོ་ལ་ཡ། རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་མ་རེད་ཟེར། རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་གྱི་ཡོད་རེད་ཟེར་གསུང་ཡ་དེ། དངོས་ཡོད་གནས་ཚུལ་མཐུན་པ་ཞིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི། མང་གཙོའི་ལམ་སྲོལ་རང་ལ་བརྟེན་ནས་མི་མང་སོ་སོའི་ཆབ་སྲིད་ཀྱི་ལངས་ཕྱོགས་ག་འདྲས་ཅིག་འཛིན་པ་ཡིན་ནའི། སོ་སོའི་རང་དབང་རེད་ཟེར་བྱས་ནས། ད་ང་ཚོ་རྒྱ་གར་སླེབས་པ་ནས་བྱས་ནས་ད་ག་རང་དགོངས་གཞི་ད་ག་རང་ལ་བཀའ་ཡ་ད་ག་གནང་ཡོད་རེད། དེ་ཡིན་ཙང་དེ་ཚོའི་ཐོག་ལ་གཟིགས་ཕྱོགས་དང་བཀའ་གནང་ཕྱོགས་གཟབ་གཟབ་གནང་དགོས་ཡ་དང་མ་ནོར་གནང་དགོས་ཡ་དེ་ཧ་ཅང་ཐུགས་གལ་ཆེན་པོ་རེད་བསམ་གྱི་ཡོད། གང་ཡིན་ཟེར་ན་གནས་ཚུལ་དེ་ཚོའི་ཐོག་ནས་རྒྱལ་སྤྱིའི་མང་ཚོགས་ཀྱི་ཡིད་ཆེས་ལ་དོ་ཕོག་འགྲོ་ཡ་དང་། རྒྱ་ནག་མང་ཚོགས་ཀྱི་བསམ་བློ་ལ་གསལ་པོ་མ་ཆགས་ཡ་དང་། རྒྱ་ནག་དབང་འཛིན་པ་ཚོས་ལྟ་ཕྱོགས་ལ་གསལ་པོ་མ་ཆགས་ཡ་གི་ཉེན་ཁ་ཡོད་པ་ཡིན་ཙང་། དེ་ཐོག་ལ་གཟབ་གཟབ་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་འདུག་ཟེར་ནས་དེ། གལ་པོ་ཆེ་ལ་ནན་ཏན་གྱི་ཚུལ་བཅའ་ཐབས་བྱས་ནས་ཅིག་ཞུས་ན་བསམ་པ་བྱུང་། དེ་དེ་རིང་སང་ཉིན་རྒྱལ་སྤྱིའི་སྤྱི་ཚོགས་ནང་ལ། ལྷག་པར་དུ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ། དངོས་བདེན་མ་ཡིན་པའི་གནས་ཚུལ་གཅིག་གི་ཤུགས་ཆེན་པོ་བྱས་ནས་སྟོན་བསྡད་ཀྱི་ཡོད་རེད། དེ་ག་རེ་རེད་ཟེར་བྱས་ན། བཙན་བྱོལ་བོད་མིའི་སྤྱི་ཚོགས་དེ་རྩ་དོན་གྱི་ཐོག་ལ་རྡོག་རྩ་གཅིག་སྒྲིལ་མེད་པ་དང་། རང་བཙན་གྱི་མངོན་འདོད་འཁྱེར་མཁན་དང་དབུ་མའི་ལམ་གྱི་རྒྱབ་སྐྱོར་བྱེད་མཁན་གཉིས་ཀྱི་བར་ལ་ཡ་འགལ་ཟླ་ཆེན་པོ་ཅིག་ཡོད་པ། དེའི་དབང་གིས་སྤྱི་ཚོགས་དུམ་བུ་གཉིས་ལ་ཕྱིན་ཡོད་པ། དེ་འདྲས་བཤད་མཁན་དང་བསམ་མཁན་མི་ཉུང་བ་ཅིག་ཡོད་རེད། དེ་ཚོའི་རིགས་དེ་གཅིག་བྱས་ན་ཁ་ཤས་ཀྱིས་དབུ་མ་ཚུད་པ་བྱས་ནས་དེ་འདྲས་མེད་འགྲོ་བསམ་པའི་མང་གཙོའི་ལམ་སྲོལ་ལ་ མང་གཙོའི་ལེགས་བྱང་ལ་དགོངས་པ་མེད་མཁན་དེ་ཚོས་ལྟ་དུས་སྐབས་ལ་ཆབ་སྲིད་ཀྱི་ལངས་ཕྱོགས་གཉིས་བཟུང་ཡོང་དུས་སྐབས་ལ་ཡ་དེའི་དབང་གིས་སྤྱི་ཚོགས་ཡང་དུམ་བུ་གཉིས་འགྲོ་གི་མེད་འགྲོ་བསམ་པའི་དོགས་པ་ཟ་མི་སྲིད་པ་མ་རེད། དབུ་མའི་ལམ་གྱི་སྲིད་བྱུས་རྒྱབ་སྐྱོར་བྱེད་མཁན་ཡིན་ནའི་འདྲ་དོ། རང་བཙན་མངོན་འདོད་འཁྱེར་མཁན་ཡིན་ནའི་འདྲ་དོ། སུ་དང་སུ་ཡིན་ནའི་ད་ལྟའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་ཀྱི་ནང་ལ་ཆབ་སྲིད་སྐྱོང་སྟངས་འདི་འགྲིག་གི་མི་འདུག་དེ་འགྱུར་བ་གཏང་དགོས་འདུག་ཟེར་ཡ་དེ་གཅིག་གྱུར་རང་རེད། གང་ལྟར་ད་ལྟའི་གནས་བབ་འདི་ལ་འདོད་པ་མ་ཁེངས་ཅིག་ད་ལྟའི་གནས་བབ་འདི་འགྱུར་བ་གཏང་དགོས་ཡ་ཡིན་པ་དེ་ཕྱོགས་གཉིས་ཆ་གི་མངོན་འདོད་དེ་རེད། དེ་སོང་བ་ཡིན་ཙང་ཕྱོགས་གཉིས་ཆ་གིས་ག་རེ་འདོད་དགོས་པ་ཟེར་ན། ད་ལྟ་ཆོལ་ཁ་གསུམ་གྱི་མང་ཚོགས་ཀྱིས་མྱངས་བཞིན་པའི་སྡུག་བསྔལ་བཅས་དེ་སེལ་ཡ་དང་། བོད་ལ་ཡ་དགོས་ངེས་ཀྱི་རང་དབང་ཡོང་ཡ། དེ་མངོན་འདོད་དེ་གཅིག་པ་རང་རེད། ད་མངོན་འདོད་དེ་སྒྲུབ་པའི་ཐབས་ལམ་ཟེར་ནས་མི་འདུག་མངོན་འདོད་དེའི་ངོ་བོ་རབ་དེ་རྗེས་མ་ག་འདྲ་ཆགས་ཀྱི་རེད། ཆབ་སྲིད་ཀྱི་ཕྱོགས་ནས་བལྟས་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས། མི་རིགས་ས་གནས་རང་སྐྱོང་གི་གནས་བབ་ཀྱི་ཐོག་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་ཁ་བྲལ་ལ་འགྲོ་མི་དགོས་པ་ཅིག་གི་ཐོག་ནས་དགོངས་པ་བཞེས་ཀྱི་ཡོད་རེད། རང་བཙན་དོན་གཉེར་བ་དེ་ཚོས་ཆབ་སྲིད་ཀྱི་མངའ་དབང་བསྐྱར་གསོ་བྱས་ནས་རྒྱ་ནག་ནས་ཁ་བྲལ་འགྲོ་ཡག་གི་དགོངས་པ་ཅིག་བཞེས་ཀྱི་ཡོད་རེད། གང་ལྟར་དེ་གཉིས་ཆ་ལོག་གི་བསྒྲུབ་བྱ་དེ་ག་རེ་རེད་ཟེར་ན། བོད་རིགས་མི་མང་གི་བདེ་དོན་དེ་རེད། དེ་ཡིན་ཙང་འགྲུབ་ཐུབ་དང་མ་ཐུབ་དང་། དུས་དང་མཚམས་དང་མ་མཚམས་ཀྱི་ཁྱད་པར་ཞིག་མ་གཏོགས། བོད་པའི་བདེ་དོན་ལ་དམིགས་པ་དེ་ཁྱད་པར་མེད་པ་ཅིག་རེད། རྒྱ་གར་རང་བཙན་རྩོད་སྒྲུབ་བྱས་པའི་སྐབས་ལ། རྒྱ་གར་དབུ་ཁྲིད་རྣམ་པ་ཚོའི་ནང་ལ་དགོངས་པ་བཞེས་ཚུལ་གཉིས་པོ་དེ་གསལ་པོ་ཞེ་དྲག་རེད། བདག་ཉིད་ཆེན་པོ་གྷན་དྷི་ཡིས་ག་དུས་ཡིན་ནའི་རང་སྐྱོང་གི་བཀའ་མོལ་མ་གཏོགས་རང་བཙན་བཀའ་མོལ་གསུང་གི་ཡོད་མ་རེད། ནེ་རུས་མཚོན་པའི་དབུ་ཁྲིད་གཞན་པ་དེ་བྱས་དེ་རང་བཙན་བཀའ་མོལ་མ་གཏོགས་རང་སྐྱོང་བཀའ་མོལ་གསུང་གི་ཡོད་མ་རེད། གྷན་དྷིའི་གསུང་འབུམ་ནང་ལ་གཟིགས་པ་ཡིན་ན། རང་བཙན་དང་རང་སྐྱོང་བསམ་ཚུལ་བར་གྱི་ཁྱད་པར་ཟེར་ཡ་དེའི་ཐོག་རྩོམ་ཡིག་མང་པོ་བྲིས་གནང་ཡོད་རེད། རྩོམ་ཡིག་མང་པོ་བྲིས་གནང་དགོས་ཡ་དེ། རྒྱལ་ཡོངས་ཀོང་རེས་ཚོགས་པས་རང་བཙན་གསལ་བསྒྲགས་ཀྱི་གྲོས་ཆོད་བཞག་པ་དེའི་དབང་གིས། བདག་ཉིད་ཆེན་པོ་གྷན་དྷི་ལྡི་ལི་ཡར་སྐྱོན་བརྗོད་དང་དགག་པ་གནང་ནས་རྩོམ་ཡིག་དེ་བྲིས་དགོས་བྱུང་བ་རེད། ཡིན་ནའི་དེ་ལ་བརྟེན་ནས་རྒྱ་གར་མང་ཚོགས་དང་རྒྱ་གར་ཀོང་རེས་ཚོགས་པ་གཉིས་ཆ་གི་ནང་འགལ་ཟླ་གང་ཡང་འགྲོ་ཡོད་མ་རེད། བསམ་ཚུལ་མི་འདྲ་བ་ཡོད་བཞིན་པ་རེད། ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཆབ་སྲིད་ཀྱི་དམིགས་ཡུལ་གཉིས་བཟུང་པ་དེས་སྤྱི་ཚོགས་དུམ་བུར་འགྲོ་དགོས་ཡ་དང་། སྤྱི་ཚོགས་ཁ་བྲལ་འགྲོ་དགོས་ཡ་གི་གནས་སྟངས་རྩ་ནས་མེད་པ་ཅིག་ད། གང་ལྟར་ད་ལྟའི་གནས་སྟངས་དེ་འགྱུར་བ་ཅིག་གཏང་དགོས་ཡ། དེའི་སྐོར་ལ་ཡ་ཕྱོགས་གཉིས་ཆ་གིས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཕྱོགས་གཉིས་ཆ་གིས་ཁ་གཏད་བཅག་ས་དང་འཐབ་རྩོད་བྱེད་ས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་དབང་འཛིན་པ་ཉུང་ཤས་ཤིག་ལ་ཐུག་བསྡད་ཡོད་རེད། རྒྱ་ནག་མི་མང་དང་མཉམ་དུ་ལ་ང་ཚོ་མི་མཐུན་པ་གང་ཡང་ཡོད་མ་རེད། རྒྱ་མི་རིགས་དང་རྒྱ་རྒྱལ་ཁབ་ཀྱི་འགལ་ཟླ་ ཕྱོགས་གཉིས་ཆ་གིས་བྱེད་དགོས་དོན་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། བྱས་ཙང་ང་རང་ཚོས་སྡོམ་དུ་མ་སོང་ནས་མདུང་རྩེ་དེ་ཕྱི་ལོགས་ལ་ད་ལྟ་ང་ཚོ་དཀའ་ངལ་བཟོ་མཁན་ལ་ཕར་བལྟས་དགོས་ཡ་ཅིག་རེད་མ་གཏོགས། ང་ཚོ་ནང་ལོགས་ལ་གཅིག་གཅིག་ལ་བལྟས་ནས་རྩོད་ལེན་བྱེད་དགོས་ཡ་དེ་རྒྱུ་མཚན་ཡོད་མ་རེད། དགོས་པ་ཡོད་མ་རེད། དེ་འདྲ་སོང་ཡིན་ཙང་མང་གཙོའི་སྤྱི་ཚོགས་ཀྱི་ནང་ལ་ཆབ་སྲིད་ཀྱི་དམིགས་ཡུལ་མི་འདྲ་བ་བཟུང་མཁན་ཡོང་ཆོག་གི་ཡོད་པ་ཙམ་དུ་མ་ཟད་ཡོང་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། འདི་ཡིན་ཙང་དེ་གཅིག་གཅིག་ལ་གུས་བརྩི་ཐོག་ནས་དེ་བྱེད་ཡ་ཅིག་མ་གཏོགས། དེ་འདྲ་ཡིན་ཙང་ང་རང་ཚོ་དགོངས་པ་བཞེས་ཕྱོགས་དང་བཀའ་མོལ་གནང་ཕྱོགས་ཀྱི་ཐོག་ལ་ཕྱོགས་གང་ག་ནས་ཚད་དང་ལྡན་པ་ཅིག་གི་དངོས་ཡོད་ཀྱི་གནས་ཚུལ་དང་ཡ་རབས་བཟང་སྤྱོད་ལས་མ་འདས་པ་ཅིག་གནང་དགོས་དེ་ཐུགས་གལ་ཆེན་པོ་ཞེ་དྲག་རེད།